བཙུན་མོ། ཁོ་རུ་ཁོ་རུ་གྱི་ཐང་ཆད་འཇིགས་པ་ཡིན་པའི་ཚོད་འདྲ་བོ་བྱས་པས་ཁྱོད་རུ་ཟ་རུ་རེད་གོ། སུ་གཅིག་གིས་དེ་ལས་ཕྲག་དོག་བཟོ་ཡོད་མ་རེད། དགེ་ལུགས་པ་ཡིན་ན་འདྲ་བོན་པོ་ཡིན་ན་སྡེ་པ་ཨ་ནི་གནའ་སྔ་མོ་ནས་བྱུང་བའི་ཁོ་རང་ཚོར་གདེང་ཚོད་ཡོད་མཁན་ཁྲི་ཡོད་མཁན་རེད། དེ་སྲིད་པ་ཆགས་པའི་གོང་རྒན་རེད་མ་གཏོགས་ལས་ད་ནང་ཆགས་པའི་གི་བ་མོ་མ་རེད། དེ་ག་ཁྱོད་རང་ཚུར་མང་ཞིག་ལ་འུར་སྒྲ་རྒྱག་མ་འདུག་སུ་གཅིག་ཁྱོད་ཀྱི་སྐད་ཆ་ལ་ཡོད་ཆེད་མ་བདེན་རྒྱུ་ལ་མ་ཚུར་དུ་བློ་གྲོས་ཀྱི་ཞལ་གདམས་ཆེ་ཤོས་ཅི་ཡོད་རེད། དགེ་བཅུ་ཚུལ་གྱི་སྒོ། འབྲོག་པ་ཁ་ཤས་ཀྱིས་ཁ་ཤས་ཀྱིས་སྐད་གཏོང་ཤེས་ཀྱི་འདུག་བ་དེ་དེ་རེད། དེའི་ཅི་ཐོན་གི། དངོས་གནས་བྱས་ན་རྙིང་མ་གི་ནང་ལ་རྫོགས་ཆེན་མགོ་དཀར་གི་ལས་ཀ་ཐོན་སྲིད་ཐབས་ཤིག་ཐོན་ཡོད་མ་རེད། དགེ་ལུགས་པ་གི་ནང་ལ་ནི་ཨ་དེ་གི་སེ་གོ་འཁྲུལ་པ་རེད་པ། ད་ལྟ་དེ་དུས་ཀྱི་གནམ་དང་ས་གི་ཁྱད་པར་རེད་པ། སྐྱག་པའི་རྒྱ་ལ་སྨྱོན་པའི་ཤ་ལ་ཟེར་གྱི་ད་ཅི་ཚུར་ལོ་རེ་བལྟས་པ་ཡིན་ན་སྨད་པ་ཡིན། དེ་མིན་ལ་དེ་ན་ཚང་མ་ཧ་གོ་རེ་འཛམ་བུ་གླིང་ཚུར་ལོ། འཛམ་བུ་གླིང་ཚུར་ལོ་རེ་མཁས་པའི་བོད་གངས་ཅན་ལྗོངས་མཁས་པའི་ཨ་ནི་སྟག་དཀར་ཐོག་ཤ་ཆ་གི་འགྲེལ་བཤད་ཡག་པོ་རྒྱབ་མི་ཤེས་མཁན་ཅིག་ལོ་སུ་མཁན་པོ་རེད་པ། ད་ནི་བོང་རྫི་གི་མགོ་ཐོག་ལ་ཚ་ཟི་མ་བོང་རྫི་གི་རྟོགས་པ་བཤད་བསྡད་རྒྱུ་རེད་པ། སྐུ་ཐང་དེ་ཚོ་བཤད་མ་ཐག་ད་ཡིན་མ་ཐག་འགྲོ་པ་འདྲ་པོ་ཅིག་ཕེབས། དེ་འགྲོ་བ་ཅིག་སྐད་བལྟས་ན་དེ་ཅིག་ཡིན་ལོག་འགྲོ། ཕྱི་འགྲོ་མ་ཅིག་འདི་ཚོ་སྐུད་པ་ཡོད་རེད། བཟའ་ཚང་ཡོད་རེད། ཁྲང་འདི་དགེ་བཤེས་ཟེར། ཁྱོད་ཅི་ཟེར་ལེ་དེ་ཙི་ཁྲི་ལོ་འདྲེ་གི་ཡང་ཀུ་ཀུ་རྫུན་ཀུ་དེ་ཚོ་ཕེབས་ཟེར་ལེ་ཨེ་ཡིན། ཤེས་ཟིན་གཏོང་ཨ་ཅེ་ལ་མར་མི་གཅིག་གིས་ཅི་ལས་ཟེར་ན་ཚང་མ་ལས་གི་ལ་རེད། ར་གཅིག་བཤད་ལོང་དུས་ར་གཅིག་སྔ་མ་ཅོག་ཅོག་ཅོག་ཟེར་དེར་དངོས་གནས་ཡིན། དངོས་གནས་ཟེར་གི་ན་འདང་འདྲ་འདུག་གི་ཤེས། མཁན་པོ་ཚོ་རེད། ཚུལ་ཁྲིམས་བློ་གྲོས། མི་ལོ་བཟོ་གམ་ཆོས་དང་ཆོས་ལྟ་བུ་དེ་ཚོ་རེད། ཨ་ནི་ཚད་ལས་འདས་པ་ཅིག་བཤད་སུ་གཅིག་གི་རྣ་ཆོས་མི་འདོད་ཞེས་བལྟས་པ་ཞེས་ལས་དེ་ཡི་སྨད་པ་གི་སྡུག་ཚད་ཚོད་དེ་ནི་ཆོས་དང་ཆོས་ལྟ་བུ་དེ་ཚོ་རེད། དེ་བླ་མ་ལ་བསྟོད་པ་མ་རེད། སྨད་པ་རེད་ད། གངས་ཅན་ལྗོངས་ལ་ལྷོ་འཛམ་གླིང་མེད་མི་མཁན་པོ་ཅིག་ད་ག་བ་ཡོད་རེད། ཨོ་དེ་ནི་ཚ་རེད། ཆོས་རིན་པོ་རེད། རླུང་བུ་རླུང་གིས་འཁྲབ་པ་དེ་འདྲ་བ་ཅིག་མགོ་བཏགས་ཚར་དུས་ང་ཡན་ཏན་མེད་བཏགས་ཆོག་ཡོང་གི་ཡོད་རེད། བོད་བླ་མ་མང་པོ་ཡོད་རེད། ཡག་པོ་མང་པོ་ཡོད་རེད། དེ་ཚོ་མི་ཆོས་དང་ཆོས་ལྟ་བུ་ཡན་ཏན་མེད་མཁན་ལྐུགས་པ་ཟ་རུ་དེ་ཚོ་མ་གཏོགས་དེ་ཚོ་གི་རྗེས་འགྲོ་མཁན་ཡོང་མ་རེད། རྙིང་མ་ཚོ་གི་ཅི་ལས་འདི་སངས་རྒྱས་ཤཱཀྱ་ཐུབ་པ་ལས་རྒྱ་ཤོང་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ང་དགོས་ལྟ་གི་མ་རེད་ད། ཁོ་པ་འདི་ཚོ་གི་ནང་ལ་ཆོ་མེད་མི་དེ་འདྲ་སྐད་ཆ་ཏག་ཏག་ཅིག་བླ་མ་ཡག་གི་མེད་གི་ད་ཁྱོད་དམིགས་ཡུལ་དུ་ཅི་ལས་མི་ཤེས་ཏེ་དེ་འདྲ་བྱེད་ཡ་དེ་གཅིག་ཚོགས་པ་གི་དཀྲུག་ཤིང་རེད། གཉིས་མི་ཚོ་ལ་གནོད་བྱེད་ཡ་རེད། ཁྱོད་ང་ཁྱོད་རང་ལ་ཡོན་ཏན་མེད་ཟེར། གླེན་པ་མེད་པ་ལྐུགས་པ་ཡིན་པ་ཟ་རོ་ཡིན་པའི་རྟགས་བསྟན་བསྡད་ཀྱི་ཡོད་རེད། དེ་ཆོ་ག་རེ་ཡོད་རེད། ཚོགས་པ་བཙུགས་རྒྱུ་གི་དམིགས་ཡུལ་དེ་ཅི་རེད་ཟེར་དུས་སོ་སོ་གི་ལས་ཀའི་ཉམས་མྱོང་འདྲ་པོ་དང་རྗེས་ལ་ཨ་ནི་ངས་དེ་བྱས་འབྲས་བུ་དེ་ཐོན་ཏེ་ངས་དེ་བྱས་ལས་ཀ་འགྲུབ་མ་སོང་ཟེར་འདྲ་པོ་དེ་ཚོ་ཕར་བཤད་ཚུར་སྐད་ཅིག་བཟོ་རྒྱུ་ཡིན་ན་མི་ཐམས་ཅད་ལ་ཡར་རྒྱས་ཅིག་ཡོང་གི་ཡོད་རེད། བླ་མ་དྲིལ་སྒྲོག་བཟོ་ས་མ་རེད། བཟོ་དགོས་ལེ་མ་རེད། བླ་མ་ཁོ་རེ་ཁོ་རེ་ཚོ་གི་འཇོན་བསྡད་ཀྱི་ཡོད་རེད། དེ་ང་རང་ཚོ་གི་དྲིལ་སྒྲོག་བཟོ་རོགས་དགོས་ཀྱི་ཡོད་མ་རེད། ད་དངོས་གནས་ཚུལ་ཁྲིམས་བློ་གྲོས་ལ་བསྟོད་པ་བཟོ་གི་རེད། སྨད་པ་བཟོ་གི་རེད། མར་ཀ་སྐད་མ་ཤོད་ཆོག་ལེ་རེད། ཅི་རེད་དོ། ང་ལ་ནི་ག་རེ་བྱས་ན་ཆད་པ་མེད། ཉི་མ་དེར་མཐའ་རྩེ་རྒྱག་དེ་ང་ལ་ནི་ཤིག་ཅིག་འཕོ་ནས་གོ་ཡོད་མ་རེད། ཆོ་མེད་པ་རེད་པ། སོ་སོ་གི་སོ་སོ་ལྐུགས་པ་ཡིན་པ་གླེན་པ་ཡིན་པ་ཟ་རོ་ཡིན་པ་བསྟན་བསྡད་ཀྱི་ཡོད་རེད། ཁྱོད་ཚུལ་ཁྲིམས་བློ་གྲོས་ཡག་ཙེ་ཅིག་ཆེ་བ་འགྲོ་མ་རེད། སྨད་ཅིག་ཆུང་འགྲོ་གི་ཡོད་མ་རེད། ཁོ་རང་གི་བྱ་བ་ལས་ཀ་ལས་སྟངས་ལྟ་ལས་ཡག་འགྲོ་གི་ན་ཡག་བེད་འགྲོ་གི་རེད། མ་བེད་འགྲོ་གི་ན་མ་བེད་འགྲོ་གི་རེད། དངོས་གནས་ད་དགོས་ཀྱི་ཟེར་ཡ་ད་ཡོང་དེ་ཡ་སེ་གཉིས་ཀྱི་དུག་ཕོག་ཚར་ཞིག་རེད་འདུག་བ། སྐད་ཆ་བདེན་པ་ཡིན། བོད་གངས་ཅན་ལྗོངས་ལ་གྲུབ་མཐའ་ཆེན་པོ་བཞི། བོན་པོ། ཇོ་ནང་། བོ་དོང་། ཞྭ་ལུ། དེ་རྩ་བཅད་དེ་སུ་གཅིག་འདི་ནང་འདྲ་བརྗོད་མ་རེད། རྙིང་མ་ལ། སྟོད་ལ་མདོ་སྨད་གཉིས། བར་ལ་བྱེ་རྫོང་གཉིས། སྨད་ལ་ཀ་བ་གཉིས་ཀྱི་ཨ་ནི་རྙིང་མ་གི་གདན་ས་ཆེན་པོ་དྲུག་དེའི་སྟེང་ལ་སྤྲུལ་སྐུ་མཁན་པོ་རི་རྒྱལ་ལྷུན་པོ་ར་ད་ལྟ་བཞུགས་བསྡད་ཡོད་དེ་སུ་གཅིག་ལ་འུར་སྒྲ་བརྒྱབ་བསྡད་ཀྱི་ཡོད་མ་རེད། ད་འདི་ཁོ་གཉིས་ལ་རྐུན་མ་འདུག་ས། འོ་ཡ་ཁྲམ་པ་འདུག་ས། དགོང་སྟོང་མ་འདུག་ས། དེ་རྗེས་དེའི་གི་ཚོང་ནང་བཙལ་ས་རེད། ད་མ་ད་ཟེར་ཁ་སངས་རྒྱས་ཤཱཀྱ་ཐུབ་པ་ཡིན་གསུངས་དང་མ་ད་ཟེར་མང་པོ་ཅིག་ལས་དེ་ནས་འུར་སྒྲ་བརྒྱབ་དེ་ད་རང་སློབ་སྦྱོང་འགྲོ་གི་འགྲོ་ས་དེ་ད་འདི་དགེ་བཤེས་ཟེར་མི་འདི་ད་ཅི་པ་རེད། ཐ་ལི་པན་དང་ཧ་མ་སི་དང་གསུམ་ལ་གཅིག་པ་གཅིག་རྐྱང་། ད་ཁྱེད་རང་ག་ལེ་ཅིག་བལྟས་དང་ཚོགས་པ་གང་དེའི་ནང་ལ་འདི་ནང་བཤད་སྟངས་བཤད་མཁན། དཔེར་ན་རྙིང་མ་ལ་ཤོད་ཁོ་རྫོགས་ཆེན་ལ་ཨེ་འགི་ཞེ་ཆེན་ལ་ཨེ་འགི། དཔལ་ཡུལ་ལ་ཨེ་འགི་ཀཿ་ཐོག་ལ་ཨེ་འགི། རྡོ་རྗེ་བྲག་སྨིན་གྲོལ་གླིང་ག་གང་ལ་ཡོད་མ་གདན་ས་ཆེན་པོ་དེ་ཚོ། ཁྱོད་འདི་ཐོས་སར་ཕྱིན་འགྲོ་ས་དེ་ད་དགེ་ཆེ་འདི་རུང་མ་ད་ཐ་ལི་པན་གྱི་སྐད་ཆ་བཤད་སྟངས་ཆེན་མོ་ཏག་ཏག་ཡོང་བསྡད་ཀྱི་ཡོད་རེད། ཁྱོད་རང་མི་འདི་ངོ་མ་ལྟས་ངན་འདྲ་ཅིག་ཆོས་དུག་འདྲ་ཅིག་ཀླད་པ་ནང་འཛུལ་འགྲོ་གི་ཡོད་ས་རེད། མ་གཏོགས་ས་དགེ་གཉིས་སུ་བཀའ་དྲུང་བན་སུ་སུ་གཅིག་གིས་ཆོས་ལ་དད་པ་བྱེད་མཁན་དེ་འདི་ནང་འདྲ་ཡོད་ལ་མ་དེ་དྲིལ་བསྒྲགས་ཏག་ཏག་ཅིག་ཉིན་གུང་བཤད་གི་ལ་ར། མགོ་སྐོར་གཏོང་དང་མི་མང་པགས་པ་བཤུས་དང་འབྲོག་པ་ནང་སྐད་བྱས་དང་། ཨོ་དེ་བཤད་ཚེ་རིང་ཞིག་མ་ཅིག་བཤད་གི་རེད། ན་ནིང་དེ་དང་རྒྱ་ནང་གི་ད་ལྟ་ཅི་ཟེར་དགོས་འདི། སོ་སོ་གཏམ་དགོས་དང་གཏམ་མི་དགོས་པ་ཅི་རེད་ཟེར་འདུག་ཟེར་ད་དང་ལན་ཕོག་ཟིན་མིན་གི་ལ། དེ་རིང་ད་ཅི་བཤད་གི་རེད། ཁྱེད་བཤད་མི་ཤེས་ལ་དེ་ནང་བཤད་འགྲོ་ཟེར་རེད། ཀྱང་གྲོང་པ་ཡིན་གྲོང་དུ་དགེ་ཆེ། ཁྱོད་ག་ལ་འདི་ཅི་བྱེད་ཨ། ཁྱོད་བཤད་ན་ཁྱོད་བཤད་གི་རེད་མ་གཏོགས་དགེ་ཡི་ཕན་ཡང་སྡིག་པའི་ཉེས་དམིགས། ལས་རྒྱུ་འབྲས་གསུམ་སྟོང་། ཨོ་ཡ་ཁྲི་དྲིན་ལ་གསུམ་སྟོང་། ཚེ་འདི་ཅི་ལ་བརྩི་དགོས་གི་འདུག་གི་ཡ་གི་རེད་གཏོང་བ་ཅི་བཤད་རྒྱུ་ལ་མ་ན་ནི་ད། རེད་ཁ་དོང་ཀ་སེ་མ་ཅུ་ཀ་ཀ་ཅི་རི་ནང་ལ་ཕར་དེ་ཚུར་དེ་ཨ་ནི་འདི་རས་ཀྱི་མདོག་དེ་སེང་གི་སྟེང་ལ་ཡོད་རེད། མིག་གི་སྟེང་ལ་རས་ཀྱི་སྟེང་ལ་ཡོད་མ་རེད་བཤད་དེ་སེ་མིག་གི་དེ་ངས་ཅོག་རིན་པ་སྨྱོ་ས་ནི་སྨྱོ་འདྲ་ཚ་ལ་མི་འགྲོ་དེ་བཞིན། ཆེས་མ་རེད་ད། དེ་ལྟ་ཁོ་ཐུག་འདུག་དང་ལས་ཨ་ནི་དྲིན་ལན་འདྲ་ལས་སྤྱི་ཚོགས་ཀྱི་གནས་ཚུལ་འདྲ་ལས་རྒྱུ་རྗེས་གཏོང་འདྲ་ལས་གཡོག་ཤ་གཏོང་འདྲ་ལས་མི་བཤད་རང་བཤད་རེད། ད་ཁྱོད་ངོ་མ་ལྐུགས་པ་རེད། ང་ནི་ཤི་བ་མགོ་ནག་པ་རེད། ཤ་ཟ་ཆོག་རེད། ཆང་འཐུང་ཆོག་རེད། དུ་བ་འཐེན་ཆོག་ལེ་རེད། དེ་ཚོ་ཁྲི་དང་འགལ་གི་མ་རེད། དྲིན་ལན་དང་འགལ་གི་མ་རེད། ཁྱོད་རང་ལྐུགས་པ་རེད། ཟ་མ་ཟ་མི་ཤེས་ལེ། ང་བླ་མ་གྲྭ་པ་སྟེང་ན་ཐུབ་བསྟན་ཕུན་ཚོགས་ཀྱི་འདི་འདྲ་བཟོ་ཟིན་གི། འདི་ང་རུ་གཏོང་ཟེར་རེད་ད། གཏོང་མི་ང་རེད་ད། དཔེ་སྐུ་ཞབས་ལ་པར་རྒྱག་གི་མ་རེད། ང་རུ་གཏོང་ཟེར་རེད། ཨོ། ཁྱོད་དང་འདྲ་པོ་ལོག་བཤད་བྱེད་འདུག་མཁན་དེ་ཚོ་གིས་མི་ལ་དྲིན་ལན་དགའ་ནི་དེ་ཚོ་སོ་སོ་གི་ལུས་པོ་ལ་འཕྲད་ན་ག་རེ་བྱས་ན་ཆོག་གི་རེད་ཟེར་ལ་ངས་དེ་གི་གཏོང་གི་ཡོད་རེད། སློབ་གསོ་སྤྲད་གི་ཡོད་རེད། ཀླ་ཀློ་གི་ཁ་ལ་མ་ཉན། གྲྭ་ལོག་གི་ཁ་ལ་མ་ཉན་ཟེར་ལ་དེའི་ཆེད་དུ་གཏོང་གི་ཡོད་རེད། གར་དགེ་ཆོས་ཁྱོད་སྨྱོ་ཚར་མ་རེད་ན་ཨ། བླུན་པོ་གི་མཁས་པ་ལ་རེ་བ་བསྐྱར་དུ་ཡོད་རེད།